ཨོ། ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ངའི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཁ་སང་ངེད་ཀྱི་ལྟད་མོ་འདུག་ཐུ་ཐུ་གཉིས་བཟོས་ཡོད་རེད་ཡ། བུ་མོ་གཅིག་བརླག་ཤག་ལབ་བྱས། ཨ་ནི་ད་ག་ནང་བཞིན་ཆུ་ཚོད་ཁ་ཤས་རྗེས་ལ་མི་འདུག་བུ་མོ་དེ་རག་ཤག་ལབ་བྱས་མི་འདུག་ཨ་ནི་བརྙན་ཐུང་དེ་བཟོས་ཚར་ཡོད་རྗེས་ལ་ད་མི་མང་པོ་ཅིག་ལ་ད་ཀླད་པ་ནང་ལ་དྲི་བ་འདྲ་མང་པོ་ཡོད་ཀྱི་རེད་ཡ། ཨ་ནི་ཁ་ཤས་ཀྱིས་དྲན་ཡོད་ཀྱི་རེད། མོ་ལ་སྡུག་ཅག་བྱུང་རེད། ཁ་ཤས་ཀྱིས་དྲན་ཡོད་ཀྱི་རེད། མོ་ལ་ཀིཌ་ནེབ་ཆགས་ཡོད་ཀྱི་རེད་ལབ་མི་འདུག་ཨ་ནི་ད་ག་ནང་བཞིན་ཁ་ལོར་བརྙན་ཐུང་བཟོ་མཁན་མང་ཁ་ཤས་ཀྱིས་བཟོས་ཡོད་ཀྱི་རེད་ད། འདི་སྐོར་ལ་ད་རབ་དང་རིམ་པ་མང་པོ་བཟོས་ཡོད་ཀྱི་རེད་ཨ། ཡིན་ནའི་ད་ད་ལྟ་ང་ལ་སྐད་ཆ་དངོས་ཡོད་ཅིག་ཧ་གོ་སོང་ད། འོན་ཏེ་ཁྱོད་རང་ཚོ་ཉན་དང་རོ། སྐད་ཆ་དངོས་ཡོད་ག་རེ་རེད་ཟེར་ལབ་ན། ད་མོ་ལ་ག་རེ་ཆགས་ཡོད་མེད་ཅིག་ཡོད་ར། ད་ལྟ་ཉི་མ་གཟའ་སྤེན་པ། ངེད་ཀྱི་ཧབ་ཏ་བདུན་ཕྲག་གཅིག་སྔོན་ལ་ལབ་རྒྱུ་དེ་ང་རང་གི་གོ་ནོར་ཐེབས་རྒྱུ་རེད་ཟེར་བ། ཨ་ནི་ག་རེ་ཟ། གཟའ་སྤེན་པ་ཁ་སང་ལེཊ་གཟའ་སྤེན་པ་ནས་ཕྱིན་ནས་ད་ད་ལྟ་བར་དུ་བརླག་ནས་མི་འདུག་ཨ་ནི་མོ་ག་བ་ལ་བརླག་ཤག་ལབ་ཞོར་ར། མོ་ག་བ་ལ་བསྡད་ཤག་འོ་འདི་སྐད་ཆ་དེ་ད་ད་རིང་སྐད་ཆ་དེ་ཉན་དང་། མོ་རང་སྤུན་ཀྱག་ཆུང་བ་གི་བརྒྱུད་ནས་ད་མོ་རང་རང་གི་སྐད་ཆ་བཤད་རྒྱུ་དེ་ཁྱེད་རང་ཚོ་ཉན་དང་རོ། ཉན་རོགས་བྱེད་ཨ། ཨ་ནི་ངས་ཅིག་ད་སྒྲུང་ག་འདྲ་རུ་རེད་ལབ་ན། ང་ཡོ་ག་རེ་ཀིཌ་ནེབ་ཆགས་རྒྱུ་ཨེ་འདྲ་མ་རེད་ཡོ། ང་འདི་ཅིག་ད་ཁར་རྒྱུ་ཨེ་འདྲ་རེད་ཡོ། ངས་ཅིག་རོགས་པ་ཐུ་རུ་ནས། ཨ་ནི་ང་ས་ཊར་ཌེ་དགོང་དག་དེ་ལ་ག་རེ་ལས་ཀ་ཚར་ནས་ཨ་ནི་ང་གྲོགས་མོ་ནང་ལ་འགྲོ་ཡིན་པ། གྲོགས་མོ་ནང་ལ། ངའི་གྲོགས་མོ་དེ་ཁྱི་ཤ་བུ་མོ་རེད། ཨ་ནི་ངའི་གྲོགས་མོ་དེ་ཞིག་བོའི་ཕྲེན་ཌི་འདུག་ཡ། བོའི་ཕྲེན་ཌི་དེ་བོད་པ་མི་རེད། བོད་པ་ལབ་ནས་ད་རྒྱ་མི། ད་རྒྱ་མི་བོད་པ་དེ་རེད་ཤག་ཡ། ཨ་ནི་ཁོ་ལས་ཀ་སྡུག་ག་འདྲ་བྱེད་ཡོད་ས་ར། ཕ་རོཌ་ག་རེ་མ་ནི་ཡ། སི་ཀེམ་འདྲ་བྱེད་མཁན་འདྲ་ཡིན་གྱི་རེད། ཨ་ནི་བུ་མོ་དེ་ཡང་ཧ་གོ་ཡི་མི་འདུག་ར། ཨ་ནི་ང་མོ་ནང་ལ་འགྲོ་དུས་ཨ་ནི་ག་རེ། མོ་ཡོ་ཁོ་ཡི་ད་ལས་ཀ་སྡུག་ག་འདྲ་བྱེད་ཡོད་ཀྱི་ར། ཨ་ནི་དང་པོ་ནས་ཁོ་པུ་ལིས། ཨ་ནི་བོད་པ་མི་དེ་དང་པོ་ནས་ག་རེ་ལས་ཀ་སྡུག་པ་བྱེད་མཁན་འདྲ་རེད་ཤག་ཨ་ནི་མོ་ཡང་ཧ་གོ་ཡི་མི་འདུག་ཡ། མོ་ཡང་ང་ལ་ལབ་ཡང་མ་སོང་། ཨ་ནི་བོད་པ་རེད་གཅིག་པུ་ལ་ས་ནི་བོའི་ཕྲེན་ཌི་དེ་ཡ། ཨ་ནི་ང་ད་བོད་པ་མི་རེད་ཤག་ལབ་ནས་ཨ་ནི་ང་མོ་ནང་ལ་འགྲོ་ཡོང་དུས་འོ་དེ་དུས་ང་མོ་ག་རེ་མོ་ནང་ལ་ཡ་ཉལ་ག་འགྲོ་ཡ། ཨ་ནི་ག་རེ། ཨ་ནི་དགོང་དག་དེ་ལ། དེ་བྱས་ས་ཀོལ་འདྲ་ཅིག་སླེབས་ཡ། ཁོ་ཞིག་བོའི་ཕྲེན་ཌི་གིས་ཁྱོད་ཚོ་དང་ད་རྙོག་དྲ་ད་དང་པོ་ནས་ཁོ་རང་ཚོ་ནང་ཁུལ་ལ་རྙོག་དྲ་འདུག་ཡ། འོ་དེ་ང་ག་ཀུ་ཞིག་ཧ་གོ་ཡི་མེད་ཡ། ཡ་མོ་ཡང་ཧ་གོ་ཡི་མི་འདུག་ཨ་ནི་ང་ཀོལ་སླེབས་དུས་ཨ་ནི་པུ་ལིས་སླེབས་ཤག་པུ་ལིས་སླེབས་དུས་ཨ་ནི་ང་ཚོ་པུ་ར་ལ་ག་རེ་དེ་ལ་ཁྲིད་འགྲོ། པུ་ལིས་སི་ཊེ་ཤན་ལ་ཡ། ཨ་ནི་ཁྲིད་འགྲོ། ཨ་ནི་པུ་ལིས་སི་ཊེ་ཤན་ལ་ཁྲིད་དུས་ཨ་ནི་ཇུ་ནས་སྐད་ཆ་དེ་ཚོ་པུ་ལིས་དེ་ཚོས་སྐད་ཆ་འདྲ་བོ་དྲིས། ཨ་འདྲ་བྱེད་དུས་ཨ་ནི་ཁོ་ཞིག་འདི་རེད་ཤག་ཁོ་ཡིས་འདི་ག་རེ་ཕ་རོཌ་ཨ་འདྲ་བྱེད་ཤག་མི་མཉམ་དུ། ཨ་ནི་འོ་འདི་ཚུར་ལ་ད་ང་ཚོ་ཡང་འཚོལ་ཡ་ཞིག་ཡོད་ད་ཁྱོད་ཚོ་ཚང་། ཨ་ནི་ང་ལ་ང་དང་ཨ་ནི་ངའི་གྲོགས་མོ་ཨ་ནི་ཁོ་རང་ང་ཅིག་རོགས་པ་གཉིས་འདུག་ཨ་ནི་ང་ཚོ་པུ་ར་ལ་དེ་པུ་ལིས་སི་ཊེ་ཤན་ལ་ད་སྐད་ཆ་དྲིས་བྱེད་དུ་ཁྲིད་འགྲོ་སོང་། ཨ་ནི་ང་ཚོ་ཕར་འབྱོར་དུས་ཨ་ནི་ཁོ་ཡིས་ད་སྒྲུང་འདྲ་བཤད་དུས་ཨ་ནི་པུ་ར་ཁོ་ཡིས་འདི་རེད་ཤག་ག་རེ་ཁོ་སི་ཀེམ་བྱེད་མཁན་རེད་ཤག་ཨ་ནི་འོ་དེ་ནི་ང་ཚོ་ཞིག་ཕོན་པུ་ར་བསྡུས་སོང་ཡ། ཕོན་པུ་ར་པུ་ལིས་ཀྱི་ཕོན་ད་པུ་ལིས་སི་ཊེ་ཤན་སླེབས་ན་ཕོན་པུ་ར་བསྡུས་ར། ཨ་ནི་ཕོན་པུ་ར་བསྡུས་སོང་ཡ། ཨ་ནི་དེ་བྱས་ནི་དེ་ནི་མ་ང་འབྲེལ་བ་བརླག་རེད། ཨ་ནི་ད་ང་ལ་སྐད་ཆ་འདྲ་བོ་དྲིས་ཨེ་འདྲ་བྱེད་དུས་ཨ་ནི་ད་ནང་མི་དེ་ཚོ་ང་ལ་ཕོན་འདྲ་བོ་བཏང་ཡིན་གྱི་ར། ད་བཏང་ཡིན་ཤག་ར། ནང་མི་དེ་ཚོ་ཕོན་བཏང་ཨ་ནི་ང་ཉི་མ་གཅིག་ཕོན་པུ་ར་ཉི་མ་གཉིས་ཕོན་པུ་ར་ལག་པ་ལ་མེད་དུས་ཨ་ནི་ཁོ་ཚོ་ཡང་ང་ཞིག་སེམས་ཁྲལ་བྱེད། ཨ་ནི་མི་སིང་རེད་ཤག་ལབ་ནི་ཨ་ནི་ངའི་ཨ་མ་ཡིས་ག་རེ་སོ་ཤལ་མི་ཌི་ཡ་ལ་ད་ང་ད་མི་སིང་ཆགས་ཤག་ལབ་ནི་པོ་སི་ཊི་བྱས་ཤག་ཨ་ནི་འོ་དེ་ནས་ཨ་ནི་ག་རེ། ཨ་ནི་ང་འདི་བརྒྱུད་ནས་ད་ཉི་མ་གཅིག་པུ་ར་ང་ཚོ་ག་ཚོད་རེ་ཕར་ལ་བཞག་སོང་ཡ། སྐད་ཆ་འདི་གཙང་མ་མ་ཆགས་པར་བཞག་སོང་ཕར་ལ་ཡ། ཨ་ནི་ངའི་སྤུན་ཀྱག་བུ་མོ་ཡིས་ཨ་ནི་ད་སེམས་ཁྲལ་བྱེད་ནི་ཨ་ནི་ཁྱོད་ལ་འབྲེལ་བ་བྱེད་ནི་ཨ་ནི་བི་ཌི་ཡོ་འདྲ་ཞིག་བཟོ་རོགས་བྱེད་ད་ལབ་དོ། ཨ་ནི་ད་ང་ཉི་མ་གཅིག་པུ་ར་ཕར་ལ་བསྡད་རེད་ཡ། སྐད་ཆ་འདྲ་དྲིས། ཨ་ནི་ང་ཀིཌ་ནེབ་ཆགས་རྒྱུ་འདྲ་མ་རེད། པུ་ལིས་དེ་ཚོས་ང་ལ་ག་རེ་ཨིན་ཝེ་སི་ཊི་གེ་ཊི་བྱེད་དུས་ཉི་མ་གཅིག་པུ་ར་ང་ལ་ཕར་ལ་བཞག་སོང་ཡ། ད་ང་ལ་ནས་ངའི་གྲོགས་མོ་ང་ཚོ་ལ་བཞག་སོང་ཕར་ལ། ཨ་ནི་དེ་བྱས་ནས་སྐད་ཆ་པུ་ར་གཙང་མ་འདྲ་ཆགས་བྱེད་དུས་ཨ་ནི་ང་ལ་གློད་ནང་ལ་བཏང་སོང་ཡ། ཨ་ནི་ངས་ཅིག་ད་ནང་མི་དེ་ཚོ་ང་ལ་ལན་འགའ་འདྲ་སླེབས་སོང་། ཨ་ནི་ང་ལ་ནང་ལ་བཏང་སོང་། ཨ་ནི་དེ་ང་བདེ་པོ་བདེ་རྐྱང་ཡིན། ཨ་ནི་ང་ལ་ཨེ་འདྲ་རྙོག་དྲ་ཨེ་འདྲ་ཀིཌ་ནེབ་བྱ་རྒྱུ་ཨེ་འདྲ་ག་གོ་ཆུ་མ་རེད། ངས་ཅིག་ད་ག་རེ་ཁོང་ཚོ་ད་ང་གཙང་མ་ཅིག་བཟོ་རོགས་བྱེད་ད་ལབ་འོ་བསམ་སྟེ་ད་ག་ཅི་ནས་ན་མི་དེ་ཚོས་ང་ལ་ད་གང་བྱུང་མང་བྱུང་བསམ་འདུག་མཚམས་ཁ་ཤས་ཅིག་ང་ཀིཌ་ནེབ་བྱས་རེད། ཨ་ནི་ཁ་ཤས་ཅིག་ང་ག་རེ་ལས་ཀ་ ཨ་ནི་ཁྱོད་ད་ནི་བི་ཌིའོ་རུ་བཟོས་རྒྱུ་འདི་ངས་ལྟ་ཡིན། ཨ་ནི་ཁྱོད་ད་ཨ་ནི་ད་ངའི་སྤུན་ཀྱག་བུ་མོས་ཁྱོད་ལ་རེ་བ་རྒྱག་རྒྱུ་འདི་རེད་ཤག་ཨ་ནི་ཚེ་ཕུན་ཚོགས་ལགས་འདི་ད་ང་ངོ་ད་ཤེས་ཀྱི་མེད་ཡ། ཨ་ནི་ཁོ་ཡི་ཏིས་ལ་དང་ཏིས་འཇོག་སོ་འགྲོ་ཞིག་ལ་ཤི་ཡ་ང་ཀིཌ་ནེབ་ཆགས་རེད། ཨ་ནི་ང་ལ་འོ་དེ་ཅིག་གསལ་བསྒྲགས་བྱེད་རོགས་ཞིག་ད་སྐུ་མཁྱེན། ང་ཀིཌ་ནེབ་ཆགས་རྒྱུ་མ་རེད། ང་ཨ་འདྲའི་རྙོག་དྲ་ལ་ལས་ནས་ཨ་ནི་ང་ཕ་ལ་ཉི་མ་གཅིག་པུ་ར་ང་ལ་ག་རེ་སྐད་ཆ་དྲི་ཡས་ཆེད་དུ་ཕ་ལ་བཞག་སོང་། ཨ་ནི་ཁོང་ཚོས་སྐད་ཆ་འདི་ཀི་ལེར་ཆགས་པ་དང་ང་ལ་ལམ་སང་ནང་ལ་བཏང་སོང་། ངའི་ནང་མི་ལེན་ག་སླེབས་སོང་། ཨ་ནི་འོ་དེ་ཅིག་ཤེར་བྱེད་རོགས་ཞིག་ད་སྐུ་མཁྱེན། ཁ་ཤས་ན་གཞན་པ་ཚང་མ་ཁ་ཤས་གོ་བ་ནོར་ལོག་པ་ལེན་ནས་བསྡད་ཤག་ཨོ་ད་ཁྱོད་ཚོ་ཚང་མ་ཚང་གི་ཧ་གོ་རེད་དྲན་གྱི་འདུག་ར། མོ་ར་འགྲོ་ཡིན་ན་ཁ་སང་གཟའ་སྤེན་པ་དགོང་དག་ལ། ཨ་ནི་དེ་ག་རེ་ཟ་མོ་ར་གྲོགས་མོ་ཅིག་ཡོད་ས་ར་ཁྱི་ཤ་བུ་མོ་འདི་ནང་ལ་ཨ་ནི། མོ་རང་མཉམ་དུ་ཕར་ལ་སྡེ་ཁ་འགྲོ་དུས་ཡོང་དུས་ཨ་ནི་མོ་གིས་ངའི་དགའ་བོ་དེ་ག་རེ་ཟ་བོད་པ་རེད་ལབ་ནས་མི་འདུག་ཨ་ནི་མོ། ད་ང་ཚོ་ད་ཧའུ་སི་པར་ཊི་འགྲོ་བཏང་བ་ལ་ནི་ད་སྐད་རོ་བཏང་ཡིན་གྱི་རེད། ད་དེ་ངས་ཧ་གོ་མེད་ར། ཨ་ནི་མོ་ར་ཕར་སྡེ་ཁ་འགྲོ་དུས་མི་འདུག་བོད་པ་རེད་ལ། ཨ་ནི་མོ་འགྲོ་མོ་བསམ་པ་ལ་ད་བོད་པ་རེད་ལ་ཟེར་ན་ད་དེ་སི་ཁྱོར་ཕིལ་འགྲོ་ཆ་བྱས་ཨ་ནི་མོ་ར་འགྲོ་ཡིན་གྱི་ར། གྲོགས་མོ་ནང་འགྲོ་བྱས། ཨ་ནི་དེ་རྗེས་ལ་ག་རེ་ཟ་ཁྱི་ཤ་བུ་མོ་དེ་གི་དགའ་བོ་བརྗོད་ར། འོན་ཏེ་ཡང་བེད་ནག་ཚོང་རྒྱག་མཁན་བྱེད་ར། ཨ་ནི་མི་ལ་ག་རེ་ཟ་སི་ཀེམ་འཁྲབ་མཁན་འདྲ་ཕ་རོཌ་འཁྲབ་མཁན་འདྲ་ཨེ་འདྲ་འགྲོ་ཡིན་པ་པུ་ལིས་ཀྱིས་འཇུས་འདུག་ཨ་ནི་པུ་ལིས་ཀྱིས་འཇུས་དུས་ཙམ་པ་ལ་ནི་ཁོ་གི་ག་རེ་ཟ་པུ་ལིས་དེ་ཚོ་དཔེ་དེང་སང་སྲུང་བསྡད་ཡོད་རེད། ད་སུ་གི་ད་རྒྱ་མི་བ་ལ་ལས་ཀ་བྱེད་ཀྱི་འདུག་རྒྱ་མི་གི་སི་པའི་སུ་རེད་འདུག་ཚང་མ་པུ་ལིས་དེ་ཚོ་དཔེ་ངན་པ་རེད་རྒྱ་གར་ལ་ཡང་དངོས་གནས་ཁོ་ར། ཨ་ནི་པུ་ལིས་ཀྱིས་ག་ཅི་རེད་ལབ་ན་དེ་ག་རེ་ཟ། ད་ཁོ་དང་འབྲེལ་བ་ཡོད་ཀྱི་ཆ་ཚང་འཇུས་བཞག་ཅག་ཁོ་གི་གརལ་ཕྲེན་སུ་ལབ་དུས་གརལ་ཕྲེན་འདི་ཁྱི་ཤ་བུ་མོ་ལབ་ནི་ཁྱི་ཤ་བུ་མོ་མཉམ་དུ་ད་མོ་ཕར་ལ་ཆ་ལ་ཡོད་དུས། ཨ་ནི་ཚང་མ་མཉམ་དུ་འཇུས་ན་རུམ་ཨིན་ཝེ་སི་ཊི་གེ་ཊི་བྱེད་དུས་ཙམ་པ་ལ་ནང་ལ་འགྲོ་དུས་ཙམ་པ་ལ་ཁྱི་ཤ་བུ་མོ་ནང་སླེབས་དུས། ཨ་ནི་ག་རེ་བྱས་རེད་ལབ་ན། ཨ་ནི་ཚང་མ་མཉམ་དུ་འཇུས་བཞག་དགོས་འདི་མོ་རང་རླུང་རྟ་ཆག་རླུང་རྟ་མ་བདེ་བའི་སྐབས་སུ་འདི་འགྲོ་རེད་དོ། ཨ་ནི་མོ་རང་འདུག་འཇུས་བྱས་ཨ་ནི་པུ་ལིས་ཀྱིས་ཕར་ལ་རྗེས་ལ་ཁྱི་བྱས་མོ་རང་གི་ཁ་པར་དེ་འཕྲོག་བྱས་རོ། ཨ་ནི་སུ་གང་ཞིག་མཉམ་དུ་འབྲེལ་བ་བྱས་མི་དགོས་འདི་བཟོས་དོ། པུ་ལིས་ཀྱིས་དེ་ལས་ཀ་བྱེད་ཀྱི་རོ། སོ་སོའི་ཌིའུ་ཊི་དེ་བྱེད་ཀྱི་རོ། པུ་ལིས་ཀྱིས་འདི་ག་བ་བཞག་གི་རེད་རོ། ནག་ཚོང་རྒྱག་མཁན་དང་དེ་ཚོ་དེ་འདྲའི་རིགས་དེ་ཚོ་ལུས་ཀྱི་མ་རོ། ཨ་ནི་པུ་ལིས་ཀྱི་ལས་འགན་དེ་ཏག་ཏག་བྱེད་དེ་དུས་ཨ་ནི་མོ་འགྲོ་ཡིན་ན་སྙིང་རྗེ་རླུང་རྟ་ཆག་བསྡད་པའི་སྐབས་སུ་ཨ་ནི་ཏག་ཏག་འཇུས་དུས། པུ་ལིས་སི་ཊེ་ཤན་ལ་ད་ལྟ་བར་དུ་འདུག་ཁར་རྒྱུ་འདི་རང་རེད་ཤག་མ་ཤོང་། ཀིཌ་ནེབ་ཆགས་རྒྱུ་དེ་འདྲ་ག་རེ་དགོས་ཤག་མར་འདུག་ད་འོན་ཏེ་ལབ་ཡ་རོ། ཨ་ནི་ཡུ་ཊུབ་པར་གཅིག་གིས་འདི་ལ་རེད་ལ་ལབ་ཀྱི་འདུག་འོན་ཏེ་ཁྱེད་རང་ཚོ་ད་འདི་བྱས་ན་འགྲིག་གི་རེད། ད་ཧ་ལས་རེད་མེད་པ་བཟོས་ཡོད་ར། ད་པ་རའི་ཝེ་ཊི་བྱས་ན་ཡག་པོ་རེད། ཁ་ཆེ་ལབ་ན་མི་མང་པོ་ཅིག་ལྟ་དུས་ཡང་གོ་བ་ལོག་པ་ལེན་ཡ་ད་དེ་ཚོ་ཡོད། ཨ་ནི་ཚེ་ཕུན་ཚོགས་ཀྱི་ཡུ་ཊུབ་པར་ཚེ་ཕུན་ཚོགས་ཁྱེད་རང་ད་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན་ད་ཁྱེད་རང་གི་བརྙན་ཐུང་དེ་མར་འདུག་འཐེན་ན་ཡག་པོ་ཡོད་རེད་དྲན་གྱི་འདུག་ཁ་ཆེ་ལབ་ན་དེ་གནས་ཚུལ་ཁྱེད་རང་གི་བཤད་རྒྱུ་དེ་ཏག་ཏག་བསྡད་མི་འདུག་ཀིཌ་ནེབ་ཆགས་རེད་ལབ་རྒྱུ་དེ་ཚོ་ཏག་ཏག་ཆགས་མི་འདུག་ཨ་ནི་ཡང་བུ་མོ་དེ་གི་བུ་མོ་ཅིག་ཡིན་པའི་ཆ་ནས་མི་འདུག་ཡང་སྐད་ཆ་འདྲ་མ་འདྲ་སླེབས་ཀྱི་རེད་བ། འོན་ཏེ་གི་ཚེ་ཕུན་ཚོགས་ལགས་ལ་ངེད་ཀྱི་རེ་བ་རང་ཡིན། ཚེ་ཕུན་ཚོགས་ཁོ་རང་འགྲོ་ཡིན་ནས་སེམས་འཚབ་སྐྱེ་ཆེད་བརྙན་ཐུང་བཟོས་ཡོད་རེད་དྲན་གྱི་འདུག་ར། ཨ་ནི་ད་ལྟ་སེར་པོ་སེར་རྐྱང་ཁོ་ཚོ་གི་ལབ་ཀྱི་འདུག་ཨ་ནི་མོ་ལ་མི་མང་པོ་ཅིག་གིས་ལྟ་བ་ལོག་པ་ཕྱོགས་ནས་ལྟ་གི་འདུག་ལབ་ཀྱི་འདུག་ག་རེ་ཀུ་ཅི་ཆགས་མི་འདུག་ད་མོ་རང་རང་གི་སི་ཊེ་ཊི་མེན་ཊི་རེད་ད་ལྟ་འདི། ཨ་ནི་མོ་རང་ངེད་མོ་གི་ཀེ་སི་དེ་ངེད་ང་ལ་ཁ་ཆེ་ག་འདྲས་ར་རེད་ལབ་ན། མོ་དེ་ངེད་ཡ་ཅིག་སྐྱེ་དམན་གྱི་སྤུན་ཀྱག་རུ་འགྲོ་གི་འདུག་འོ་དེ་གི་ཨ་ནི་མོ་རང་འགྲོ་ཡིན་ན། སྐྱེ་དམན་གྱི་སྤུན་ཀྱག་དེ་ཚོ་ཚང་མ་ནང་མི་ཆ་ཚང་ང་ངེད་ཡ་ཅིག་བརྙན་ཐུང་ལྟ་དེ་ངས་འདྲ་ཡོད་དུས་ཨ་ནི། ང་ལ་བརྙན་ཐུང་ཅིག་བཟོས་ན་འདྲ་དྲན་བྱེད་མི་འདུག་ཨ་ནི་ཁོ་རང་ཚོ་གི་ད་ག་ལོར་ད་མི་མང་པོ་ཅིག་གི་ང་ལ་ལྟ་མཁན་མང་པོ་ཡོད་རེད་ཡ། ཨ་ནི་ལྟ་མཁན་མང་པོ་ཡོད་དུས་མང་པོ་ཅིག་གི་ག་ལོར་ད་མཁྱེན་གྱི་རེད་དྲན་བྱེད་མི་འདུག་ཨ་ནི་མང་པོ་ཅིག་གི་མཁྱེན་ན་མང་པོ་ཅིག་གི་རོགས་པ་བྱེད་ཀྱི་རེད་བ། འོན་ཏེ་གི་འདྲ་འགྲོ་དྲན་བྱེད་ཨ་ནི་ཁོ་ཚོ་གི་ང་ལ་རེ་བ་རྒྱག་རྒྱུ་འདྲ་རེད་ཤག་གཞན་པ། དེ་འདྲའི་ག་རེ་ཀུ་ཅི་མ་རེད་ཤག་ཨ་ནི་ད་རེད་ད་སྟབས་ལེགས་པོ་ཅིག་མོ་ར་རག་རེད། མོ་ར་བདེ་པོ་ཐང་ཐང་རེད་ཤག་མོ་ལ་ག་རེ་ཀུ་ཅི་སྐྱོན་འགྲོ་ག་རེ་ཀུ་ཅི་བྱུང་མི་འདུག་མོ་ར་མོ་ལ་མོ་རང་འགྲོ་ཡིན་ན་ཀིཌ་ནེབ་ཆགས་མི་འདུག་མོ་རང་འདུག་ད་རླུང་རྟ་ཆག་ཅིག་མི་འདུག་གྲོགས་མོ་ནང་འགྲོ་ས་ཅིག་ཡོད་ར། འགྲོ་ས་གི་དགའ་བོ་ཅིག་ཡོད་ར། འོན་ཏེ་ཁ་ལོར་ད་བོད་པ་རྒྱ་མི་ལབ་ན་ང་ད་འདི་རེད་དྲན་གྱི་འདུག་ཁ་ལོར་ད་ནག་ཚོང་རྒྱག་མཁན་འདྲ་ད་འདི་རེད་དྲན་གྱི་འདུག་ར། ཁོ་ཚོས་ད་པུ་ལིས་ཀྱིས་འཇུས་བྱེད་མི་འདུག་ཁྱེར་འགྲོ་དུས་ཨ་ནི་ཁོ་ཚོ་ཚང་མ་མཉམ་དུ་ཁྱེར་འགྲོ་གི་ཡོད། གཅིག་བྲོས་དུས་མཉམ་དུ་ཚང་མ་བྲོས་འགྲོ་གི་ཡོད། འབྲེལ་བ་སུ་ཡོད་མེད་པུ་ལིས་སུ་ལྟ་གི་མ་རེད། ད་ཕར་ཚུར་མ་ལྟ་བྱས་ཁ་ཐུག་ཁྱེར་འགྲོ་བྱས། ཨ་ནི་བུ་མོ་གཉིས་ཆ་མཉམ་དུ་རུམ་གཅིག་ནང་བསྡད་བསྡད་དུས་ཨ་ནི་ཁོ་རང་གཉིས་ཆ་མཉམ་དུ་ལིང་ཡོད་རེད་དྲན་བྱས་མི་འདུག་ཁོ་ཚོ་གི་འདི་གོབ་སེར་དེ་ཚོ་གི་འདི་ཁྱེར་འགྲོ་དགོས་དེ་འདྲ་རེད་ཤག་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལ་ཁ་ལོ་རེད་ད། ཀི་ལེ་རི་ཕི་ཀེ་ཤན་ཆུང་ཆུང་ཅིག་རག་ཡོད་རེད་དྲན་གྱི་འདུག་ར། ཨ་ནི་མོ་ལ་འདྲ་མ་འདྲ་མ་དྲན་རོགས་བྱེད་ར། མོ་ལ་ངོ་ཤེས་མཁན་མང་པོ་ཡོད་ས་རེད། འདྲ་མ་འདྲ་མ་དྲན་རོགས་བྱེད། མ་ར། དངོས་གནས་ཁོ་ར་བུ་མོ་ཡག་ཐག་ཆོད་ཡོད་རེད་ལབ་ནས་གོ་སོང་ར། ཀྲུ་ཀྲིང་ནས་ཨ་ཅག་ཡོད་ར། མོ་ངའི་སྐྱེ་དམན་ད་དམིགས་བསལ་ངོ་ཤེས་མི་འདུག་མོ་ར་དྲང་པོ་བཤད་ར། ངའི་སྐྱེ་དམན་གྱི་ཨ་ཅག་ཡོད་ར། ཨ་ཅག་གིས་དཔེ་ཡག་པོ་ངོ་ཤེས་ཀྱི་འདུག་བུ་མོ་དེ་ད་དཔེ་ ཉམ་ཆུང་ཆུང་ཡག་པོ་ཨེ་འདྲ་ཡོད་རེད་ལབ་ཀྱི་འདུག་ར། ཨ་ནི་ཁྱོད་ཚོ་འདྲ་མི་འདྲ་མ་བསམ་རོགས་བྱེད་རོགས། ཀི་ལེ་རི་ཕི་ཀེ་ཤན་ད་ནི་སྤྲད་ཡོད། ཨ་ནི་སྐད་ཆ་དངོས་ཡོད་དེ་ངས་ཁྱོད་ཚོ་ལ་ལབ་ཡོད་རོགས། ཨ་ནི་ཁྱོད་ཚོ་མཁྱེན་པ་བྱེད་རོགས། ཀིཌ་ནེབ་འགྲོ་ཆ་ཡོད་ན་ད་རག་གི་ཡོད་ར་མ་རེད་རོགས། དྲང་པོ་བཤད་རོགས། པུ་ལིས་ཀྱི་གོ་ཚད་འགྲོ་འདི་ད། Doesn't make sense at all. ཡང་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།